རྒྱ་མི་གི་ད་འདི་ཡོད་རེད་ད། རྒྱ་མི་གི་འདི་ཡོད་གནོན་ཤུགས་ཡོད་རེད་ད། འདིའི་སྒང་ལ་ད་ཁོང་གིས་ད་འདི་འདྲས་ང་ཚོ་བོད་སྐད་གཙང་མ་བསླབ་པས་ད་བོད་ཡིག་བསླབ་པས་ད། ག་ལབ་དགོས་རེད་ད། བོད་ནང་ལོགས་ལ་ད་བོད་སྐད་ལབ་དེ་གལ་ཆེན་པོ་ཡིན་མིན་ལབ་དེ་ཁོང་གིས་ཆེ་རིན་པོ་ཆེ་མེད་པ་བཟོས་རེད་ད། རྒྱ་མི་གིས་བཟོས་རེད་བ། དཔེ་ཕངས་པོ་རེད་ད། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་བརྙན་ཐུང་འདི་དཔེ་གལ་ཆེན་པོ་ཡོད་རེད་བ། ཨ་ནི་ཚང་མ་ལོ་ཡག་པོ་བྱས་ནས་གསན་རོགས་བྱེད། ག་ལབ་རེད། བརྙན་ཐུང་འགོ་མ་བཙུགས་གོང་འདི་བཤད་དགོས་དྲན་སོང་། ངེད་ཀྱིས་ད་ལྟ་བརྙན་ཐུང་འདི་ང་ཨིན་ཇི་ནས་བཟོས་ཡོད་རེད་བ། ད་ག་ནང་བཞིན་ག་རེ་ཟ་ཧིན་དི་ནས་བཟོས་ཡོད་རེད་བ། འདི་འདྲ་བཟོས་ན་ཨ་ནི་ཡང་དེ་བིའུ་སི་ཏོག་ཙམ་ཅིག་ཡར་རག་སྲིད་རེད་བ། རག་གི་རེད་མ་རེད་ད་རག་སྲིད། ཡིན་པ་ཡིན་ན་ངེད་ཀྱིས་བོད་སྐད་རྒྱག་གི་ཡོད་ད་རེད། ག་རེ་བྱས་ནས་ལབ་ན། ང་རང་ཚོ་ད། གནམ་གཤིས་ཟེར་དུས་ཁྱོད་རང་ཚོ་ར་དེ་འབྲུག་སྐད་གྲགས་བསྡད་ཤག་རླུང་བུ་དཔེ་ཤུགས་ཆེན་པོ་བརྒྱབ་བསྡད་ཤག་ད་ལྟ་ར། ཨ་ནི་ཐོག་རྒྱག་འདྲ་མི་འདྲ་བྱེད་ངས་གོ་བ་རག་མ་སོང་དུས། གོ་ད། ངེད་ཀྱིས་བོད་སྐད་རྒྱག་དགོས་རྒྱུ་མཚན་ག་རེ་འགྲོ་ཡིན་ལབ་ན་ང་དེ་གལ་ཆེན་པོ་འགྲོ་ཚོར་སོང་ར། ཨ་ནི་བརྙན་ཐུང་ག་རེ་ག་ཡིན་ལབ་ན་ད་ལྟ། ཁྱོད་ཚོ་ད་ཚང་མ་ཧ་གོ་ཚར་ཡིན་གྱི་རེད་ཡ། ང་ཚོ་བོད་ནང་ལོགས་ཀྱི་རིན་པོ་ཆེ་རྩ་ཆེན་པོ་ཧོང་ཁ་རིན་པོ་ཆེ། ཧོང་ཁ་རིན་པོ་ཆེ་ཁོ་རང་འདུག་ཅིག་རྒྱ་མི་གཞུང་གིས་འདུག་ཅིག་བཀྲོངས་འདུག་འདི་ཚང་མ་ད་གོ་ཡོད་ཀྱི་རེད་སྐད་ཆ་འདི་ཡ། ང་དང་པོ་ཉིད་ལ་ད་ང་དྲང་པོ་ཤོད་ང་རིན་པོ་ཆེ་སུ་ཡིན་མིན་ཤེས་ཀྱི་མེད་དྲང་པོ་ཤོད་ར། ཨ་ནི་རྗེས་ལ་SFT་གི་བི་ཌིའོ་བདག་འདུག་ར་ཁྱོད་རང་ཚོ་གཟིགས་དང་། ཨ་ནི་བི་ཌིའོ་འདི་ཚོ་ང་རང་གིས་ལྟ་བྱེད་རོགས། དངོས་གནས་ཁོ་ར་སེམས་ལ་འགུལ་རྒྱུ་རུ་ཐེབས་ཡོད། སེམས་ལ་འགུལ་རྒྱུ་ཐེབས། ཨ་ནི་ད་ག་ནང་བཞིན་ངེད་ཀྱིས་གུ་གལ་ལ་ཨར་ཊི་ཀལ་རིཌ་བྱེད་རོགས། ཨར་ཊི་ཀལ་བླུགས་དུས་རོགས། ཨར་ཊི་ཀལ་བླུགས་ཤོད་རོགས། ད་འདི་སོར་སི་ག་ནས་མི་ཤེས་རོགས། ཨར་ཊི་ཀལ་ནང་ག་རེ་བཀོད་ཤག་ལབ་ན། ཧོང་ཀོང་རིན་པོ་ཆེ་ཁོང་གིས་ཏིས་ཅིག་མཛད་པ་བྱེད་ཆ་རྒྱུ་བྱེད་ཚར་རྒྱུ་འདི་ཚོ་ཏིས་ཅིག་བཀོད་ཤག་རོགས། ཨ་ནི་ཁོང་གིས་ད་བོད་ནང་ལོགས་ལ། སྐུ་ལས་ག་ཚོད་རྒྱག་ཡོད་མེད་བརྗོད་ར། འོ་དེ་ངེད་ཀྱིས་འདུག་ཅིག་ཀློག་དང་ང་ད་དངོས་གནས་ཁོ་ར་མིག་ཆུ་ཤོར་སོང་དྲང་པོ་ཤོད། མིག་ཆུ་ག་ཅིག་ཤོར་སོང་ལབ་ན། ཁོང་ད་དངོས་གནས་ཁོ་ར་དཔའ་བོ་ཅིག་རེད་འདུག་དྲན་བྱུང་ར། དེ་འདྲའི་ད་དེང་སང་སྤྱི་ཚོགས་ནང་ད་དཀོན་པོ་ར། ཨ་ནི། ཁོང་གིས་མཛད་པ་ག་འདྲ་བསྐྱོན་ཤག་ཁྱོད་ཚོ་ཧ་གོ་གི་མེད་ན་རེད་བ། ཁོང་གིས་འདི་བྱས་ཤག་ག་ལེ་རེད། ང་ཚོ་བོད་ནང་ལོགས་ལ་ད་རྒྱ་མི་གིས་ད་ང་ཚོ་རིག་གཞུང་འདི་ད་རྦད་ཁོ་ར་མེད་པ་བཟོ་རྩིས་བྱེད་དགོས་རེད་བ། བཟོ་རྩིས་མ་རེད་ད་བཟོ་དགོས་རེད་བ། ང་ཚོ་ད་བོད་ཀྱི་མིང་ཁོ་ར་ཅེན་ཇི་བྱས་རྒྱལ་ཁབ་ཀྱི་མིང་ཁོ་ར་ཊི་བེཊ་ནས་ཤི་ཙང་ལབ་ནས་བྱས་ཡ་ལ་སོགས་པ། ད་ག་ནང་བཞིན་ཁ་སང་འབྲུག་པ་དེ་ཚོ་ཡང་འབྲུག་ནས་ཁོ་རང་གིས་འདི་འདྲ་བྱེད་དོ། པྲོ་པ་གན་ཌ་འཁྲབ་ར། རྒྱ་མི་གི་བར་ལ་ཚུད་ཚབ་ད་ད་འབྲུག་པ་ལབ་ན་ང་ཚོ་སྔོན་མ་ད་གྲོགས་པོ་འགྲོ་བརྩི་བར་ད་མི་འདུག་ད་དེ་ཚོ་ལ་ད་རི་ལའི་བྱེད་ས་བར་མི་འདུག་པེ་ཤ་ཅིག་ཁོང་ཚོ་རག་ཚར་ན་ཡོད། དྲན་པ་བརྗེད་ཀྱི་འདུག་ཚང་མ་ཨེ་འདྲ་རུ་ཆགས་བསྡད་འདུག་ང་རང་ཚོ་རོགས་པ་འགྲོ་ཡོད་མ་རེད་ད་སུ་གང་ཅིག་འོ་འདི་གི་ངེད་ཀྱི་ད་ལྟ་ཧིན་དི་དེ་ཨིན་ཇི་ནས་བཟོས་མ་དགོས་ད་ག་རང་ཡིན་རོ། སུ་གང་ཅིག་ལ་ཡིད་ཆེས་བྱེད་དགོས་ཡ་མེད་རོ། ད་གཙོ་བོ་དེ་ང་རང་ཚོ་བོད་པ་རེད་ད། བོད་པ་རྣམས་རོ། བོད་པ་རྣམས་ལ་ང་རང་ཡིད་ཆེས་ཡོད་རོ། ད། ཨ་ནི་ཁོང་གིས་ད་མཛད་པ་ག་འདྲ་འགྲོ་བསྐྱངས་ཤག་ལབ་ན་རོ། ག་ལོ་རེད་བོད་ནང་ལོགས་ལ་རོ། རྒྱ་མི་གིས་ད་རིག་གཞུང་རྩ་མེད་བཏང་ཡས་ཀྱི་བཏང་སྡོད་དུས་རོ། ཁོང་གིས་ད་ཁོ་རང་གི་ཁོ་རང་ཨ་མདོ་ཁོང་ཡོད་ཨ་མདོ་མགོ་ལོག་ནས་རེད་ཤག་ཨ་ནི་ཁོང་གིས་ག་ལོ་རེད་ད་བོད་ནང་ལོགས་ལ་མཛད་པ་ཡག་པོ་དཔེ་བསྐྱངས་ཤག་མཛད་པ་ག་འདྲ་འགྲོ་བསྐྱངས་ཤག་ལབ་ན་ད། ང་ཚོ་བོད་ཕྲུག་ལ་བོད་ཡིག་བསླབ་པ་ལ་སོགས་པ་ཨ་ནི་ང་ཚོ་རིག་གཞུང་དེ་ཉམས་འགྲོ་རུ་བཅུག་མི་འདུག་ཁོང་གིས་ད་ཕྱག་ལས་འདི་འདྲ་ཡག་པོ་ད་ཧང་སང་ཡག་པོ་གནང་ཤག་ད། ཕྱག་ལས་ཡག་པོ་ཧང་སང་ཡག་པོ་གཅིག་པུ་མ་རེད་ད་ག་ཅི་ལབ་ཡོད་ལབ་ན། རྒྱ་མི་གིས་ད་འདི་ཡོད་རེད་ད། རྒྱ་མི་གིས་འདི་ཡོད་གནོན་ཤུགས་ཡོད་རེད་ད། འདིའི་སྒང་ལ་ད་ཁོང་གིས་ད་འདི་འདྲས་ང་ཚོ་བོད་སྐད་གཙང་མ་བསླབ་པས་ད་བོད་ཡིག་བསླབ་པས་ད། ག་ལོ་རེད་ད་བོད་ནང་ལོགས་ལ་ད། བོད་སྐད་ལབ་དེ་གལ་ཆེན་པོ་ཡིན་མིན་ལབ་དེ་ཁོང་གིས་ད་རྒྱུན་དུ་འདི་འདྲ་ཁྲིད་སྡོད་དགོས་རེད་ད། སློབ་ཕྲུག་དེ་ཚོ་ལ་ཁྲིད་ཨ་ནི། ང་ཚོ་བོད་ཀྱི་རིག་གཞུང་དེ་མང་ང་སྤེལ་དགོས་རེད་ད། ཁོང་གིས་མཛད་པ་དེ་འདྲ་རང་བསྐྱངས་བསྡད་འདུག་ད། ཉི་མ་གཅིག་ག་བྱས་ཤག་ལབ་ན། ཨ་མདོ་མགོ་ལོག་ཕྱོགས་ལ་རྒྱ་མི་གི་པྲོ་པ་གན་ཌ་འཁྲབ་ཡ་ཆེད་དུ་པཎ་ཆེན་རིན་པོ་ཆེ་ཡོད་ར། པཎ་ཆེན་རིན་པོ་ཆེ་རྫུན་མ། པཎ་ཆེན་རིན་པོ་ཆེ་རྫུན་མ་ཅིག་ཁོང་ཚོ་གིས་ད་པྲོ་གྲམ་འདྲ་ཅིག་བཞག་ཡོད་ས་ར། ཨ་ནི་ཁོང་ཚོ་གིས་ད་མཛད་སྒོ་འདྲ་ཅིག་བཞག་ཡོད་དུས་ཨ་ནི་ཁོང་གིས་ད་རྦད་ཁོ་ར་འདི་ཁོ་ར་ངོས་ལེན་ཁོ་ར་བྱེད་མི་འདུག་ཧོང་ཀོང་རིན་པོ་ཆེ་མཆོག་གིས་ངོས་ལེན་ཁོ་ར་བྱེད་མི་འདུག་པཎ་ཆེན་རིན་པོ་ཆེ་རྫུན་མ་ཡིན་པ་ཁོང་གིས་ཤེས་ཀྱི་ཡོད་རེད་བ། ཁོང་གིས་མཁྱེན་གྱི་ཡོད་རེད་བ། འོ་དེ་ངོས་ལེན་ཁོ་ར་བྱེད་མི་འདུག་ད་འདི་ལ་རྒྱ་མི་གིས་ཡ་མ་ཕོག་རྒྱ་མི་གཞུང་ནས་ཧ་གོ་རེད་བ། ཧ་གོ་བྱས། འདི་ནས་ཧོང་ཀོང་རིན་པོ་ཆེ་མཆོག་རེད་བ། ཁོང་ད་ལྟ་དེ་ཨར་ཊི་ཀལ་ནང་ག་རེ་བཀོད་ཤག་ལབ་ན། འདི་ཕྱི་ཟླ་11་ནས་རྦད་ཁོ་ར་གོ་ཡ་མི་དགོས་ཆ་རེད་ཟེར། ང་ཚོ་མི་མང་ལ། བོད་ནང་ལོགས་མི་མང་ཡོད། བོད་ནང་ལོགས་མི་མང་ལ་ཁོང་ཕྱི་ཟླ་11་ནས་རྦད་ཁོ་ར་ཡོད་རེད་ཟེར། རྦད་ཁོ་ར་རེད་བ། ཨ་ནི་ཁ་སང་རྒྱ་མི་གིས་ག་བྱེད་ཀྱི་ཡོད་རེད་ལབ་ན། ཌེཐ་སར་ཊི་ཕི་ཀེཊ་ཅིག་བཀྲམ་རེད་བ། ཨ་ནི་དེ་ཝེཊ་ནམ་མིས་ཀྱི་སི་ཊི་འདུག་བ། ག་རེ་ཧུ་ཅིང་ཅོང་སི་ཊི་ལབ་ཞིག་འདུག་ད་མིང་ཤེས་ཀྱི་མེད་རེད་བ། འོ་འདི་ནས་ཁོང་དེ་འདས་གྲོངས་སུ་ཕྱིན་ཤག་ག་ཅི་ལབ་ན་ན་ནས་སྙུང་ནས་རེད་བ། སྙུང་ནས་དེ་འདས་གྲོངས་སུ་ཕྱིན་ཤག་ལབ་ནས་ཡོད། ཨ་ནི་ཌེཐ་སར་ཊི་ཕི་ཀེཊ་འདྲ་ཅིག་བཀྲམ་ག་ཕྱིན། ཨ་ནི་ང་ཚོ་བོད་མི་རྣམས་ཀྱིས་གོ་བ་འདི་བྱེད་ཀྱི་རེད། ཡིད་ཆེས་ཀྱི་རེད་བ། ཨ་ནི་བྱུང་བ་དེ་ཨེ་འདྲ་འདྲ་བྱུང་ཡོད་ས་རེད། ག་ལབ་ར། ཝེཊ་ནམ་ལ་འདུག་ཅིག་ཝེཊ་ནམ་ཨེ་ཇེན་གྱི་རྩིས་སྤྲད། རྒྱ་མི་གཞུང་ལ་རྩིས་སྤྲད། རྒྱ་མི་དམག་མི་གིས་ག་བྱས་ཤག་འདི་ན་བཙོན་ཁང་ནང་ལོགས་ར་བཀྲོངས་ཡིན་ས་རེད་འདུག་བཀྲོངས་ཡིན་ས་རེད་མ་རེད་ད། བཀྲོངས་རེད་ད་ག་ར་རེད་ད། ཨེ་འདྲ་ཆགས་ཤག་ད། ང་ད་དངོས་གནས་ཁོ་རང་སེམས་པ་སྐྱོ་སོང་། དྲང་པོ་ཤོད་ད། ང་ཚོ་བོད་དོན་དག་ང་ཚོ་བོད་ཀྱི་རྩ་དོན་དོན་དག་ལ་འདི་འདྲའི་ལྟར་ག་ལབ་ར་ད། རིས་ལེན་ར། སོ་སོ་སྲོག་ད་བད་རྩེད་མོ་འདི་ཡ་མེད་བཏང་ར། སྙིང་རྗེ། ང་ཚོ་རིག་གཞུང་དེ་ཨེ་འདྲ་རྩ་ཆེན་པོ་བརྩི་དགོས་ར། ཁོང་བོད་ནང་ལོགས་བཞུགས་ཀྱི་ཡོད་ཨ། ང་ཚོ་ཨེ་འདྲ་མི་ཡོད་མ་ར། དྲང་པོ་ཤོད། ང་ཚོ་ད་རིག་གཞུང་འདི་བྱས་ད་བཞག་ཤོར་བ། ང་རང་ཚོ་ནང་ལོགས་ལ་ཁོ་ར་རྒྱག་རེས་རྒྱག་ཅིག་ཆུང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 ་ལ་མགོ་འཐོམ་བསྡད་རེད་ད། ཁོ་ཁང་པ་རྫིག་ག་འདུག་ལབ་འདུག་ད། ཨ་ནི་ཕྲག་དོག་ཟ་ཡ་ད། མི་ཏིས་ཡར་སླེབས་ཀྱི་འདུག་དྲན་ན། བོད་པ་གཅིག་པ་རེད་ད། བོད་པ་གཅིག་པ་ཏིས་ཡར་སླེབས་ཀྱི་འདུག་དྲན་ན། རྒྱབ་ལ་སྐད་ཆ་རྫུན་མ་བཤད་ཡ་ལ་སོགས་པ། ལམ་སང་རྐང་པ་འཐེན་ཡ་ལ་སོགས་པ་རེད་བ། ཨེ་འདྲ་བྱེད་འདུག་རེད་ད། ང་ད་དྲང་པོ་ཤོད་ར། དངོས་གནས་ར། འཇོག་ཚོགས་གཏོང་ཟེར་ར། འོན་ཏེ་བརྙན་ཐུང་བཟོ་གི་ཡོད། དྲང་པོ་ཤོད་ར། འཇོག་ཚོགས་གཏོང་ཟེར། ང་ཚོ་བོད་པ་ནང་ལོགས་ལ་ཨེ་འདྲ་ད། བོད་པ་ནང་ལོགས་མ་རེད་ད། ད་ལྟ་ང་ཚོ་བོད་ནང་ལ་བསྡད་ཡོད་ན་ད་ཨེ་འདྲ་སྐྱག་པ་བྱེད་ཡོད་ར་མ་རེད། ཁྱོད་ར་རྒྱ་མི་ལྕེ་ལོག་ར་ད་འདི་རེད། དྲང་པོ་ཤོད་ར། ད་ལྟ་ང་ཚོ་བོད་པ་བོད་ཕྱི་ལོགས་ལ་ཡོད་ན་ཡང་ར། ང་རང་ཚོ་རང་དབང་དང་འདི་འདྲ་ཡོད་ན་ཡང་། དངོས་གནས་བྱས་ན་ང་ཚོ་ག་འདྲ་བསྡད་དགོས་རེད། བོད་ནང་ལོགས་ལ་ག་འདྲ་བྱེད་ཀྱི་འདུག་མིག་དཔེ་ལྟ་ས་ལྟ་ད། བོད་ནང་ལོགས་ལ། ད་དུང་བོད་ནང་ལོགས་བསྡད་མཁན་བོད་མི་རྣམས་ལ་ཁ་བཏང་ག་བྱེད་ཨ། བོད་ནང་ལོགས། ཁོང་ཚོ་ཨེ་འདྲ་རྒྱ་མི་གིས་འདི་བྱེད་ཚར་རེད་ལབ་འགྲོ་ད། བོད་ནང་ལ་ཨེ་འདྲ་ཡོད་མ་རེད་ད། ཡོད་རེད་ད། ཨ་ནི་དཔའ་བོ་རིན་པོ་ཆེ་ཧུང་ཀར་རིན་པོ་ཆེ་མཆོག་ཨེ་འདྲ་འགྲོ་ཡོད་རེད་ད། ཧུང་ཀར་རྡོ་རྗེ་རིན་པོ་ཆེ་མཆོག་ཨེ་འདྲ་འགྲོ་ཡོད་རེད་ད། མང་པོ་ཡོད་རེད་ད། ད་དུང་ཡོད་ཨ། ཁ་སང་རྣམ་རྒྱལ་ལ་ཐོན་སོང་ཨ། རྣམ་རྒྱལ་ལ་ད་ལྟ་ང་ཚོ་ཧ་གོ་ར་ཚང་མ། ཨེ་འདྲ་འགྲོ་མང་པོ་ཡོད་རེད་ད། བོད་ནང་ལོགས་ལ། ད་གཙོ་བོ་འདི་ད་ངེད་ཀྱིས་ག་རེ་ཞུ་འདོད་བྱུང་ཟེར་ན། ད་ང་ཚོ་བཙན་བྱོལ་ནང་ཡོད་མཁན་བོད་མི་རྣམས་ལ་ཨའི་ཨོ་པ་ནར་འདྲ་ཅིག་ཆགས་འདུག་ད་འདི། ཁོང་གིས་ད་འདི་ཕྱིར་ད། ཁོང་གི་མི་ཚེ་འདི་ད་འདི་ཕྱིར་ག་ལེ་རེད་ད། ཁོང་གི་མི་ཚེ་འདི་ད་སེ་ཀི་རི་ཕའི་སི་ཕྱིར་ལེ་རེད་བ། སེ་ཀི་རི་ཕའི་སི་ཕྱིར་ད་སུའི་ཆེད་དུ་ཕྱིར་རེད། ང་ཚོ་ཆེད་དུ། འདི་ནས་ང་ཚོ་ག་རེ་སྦྱང་ཡོད་རེད་ལབ་ན། ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ཏེ། ང་ཚོ་བོད་ཡིག་ཞིག་དང་འོན་ཏེ་རྩ་ཆེ་ཤོས་བརྩི་ཡས་ཞིག་དང་། འོན་ཏེ་དཔེ་གལ་ཆེན་པོ་རེད་ད། ང་རང་འགྲོ་ནས་རྒྱུན་དུ་ད་སྔོན་མ་འགྲོ་ནས་ཧ་མ་གོ་ར། ཧ་མ་གོ་ནས་འདྲ་འཐུས་ཤོར་འགྲོ་སྲིད་ད། ཡིན་ནའི་ད། ད་ལྟ་ཕྱི་དྲགས་ཡོད་མ་རེད་བ། ང་ཚོ་བོད་མི་རྣམས་ད་ང་རང་ད་ལྟ་བརྙན་ཐུང་བཟོ་མཁན་ཅིག་ཡིན་པའི་ཆ་ནས་ཡོད། བོད་མི་རྣམས་སློབ་ཕྲུག་རྣམས་ཚང་མ་རེད་བ་གཟིགས་ཀྱི་ཡོད་ན། ང་ཚོ་བོད་ཡིག་དེ་ཨང་ཀི་དང་པོ་བཤད་དགོས་རེད་ད། བོད་ཡིག་དེ་ཨང་ཀི་དང་པོ། བོད་ཡིག་བཤད་ན་དངོས་གནས་ཁོ་རང་དེང་སང་ཕ་ལེག་སི་གསར་པ་རེད་ད། ང་ཚོ་ཕ་ལེག་སི་ཀུལ་ཚ་བོ་མཐོང་ཡ་འགྲོ་ན་བོད་སྐད་གཙང་མ་རྒྱག་ཐུབ་ན། དངོས་གནས་ཁྱོད་རང་ཚོ་ཨ་ནི་རྒྱ་མི་གཞུང་ལ་འགྲམ་ལྕག་བརྡབས་མ་སོང་ན་ད་འདི་ཚག་ན་འདུག་ཡ། རྒྱ་མི་གཞུང་གི་གདོང་པ་ལ་ཡ་ཚག་ན་ལྟ་ར་ལྟ་བུ་རེད་ད། འོ་འདི་ཁྱེད་རང་ཚོ་མཁྱེན་པ་བྱེད་རོགས་བྱེད་རོགས་ཨ། གཙོ་བོ་དེ། ད་དུང་འགྲམ་ལྕག་ད་ངས་འགྲམ་ལྕག་ལབ་སོང་ཨ། ཁོང་ཚོ་ལ་ནོག་ཨའུཊ་བྷ་ལོ་སྤྲད་དགོས་དྲན་གྱི་འདུག་དྲན་ན་རེད་བ། ང་ཚོ་རྒྱ་མི་གཞུང་ལ་ཡ་ནོག་ཨའུཊ་བྷ་ལོ་ཅིག་སྤྲད་དགོས་དྲན་གྱི་འདུག་དྲན་ན་ག་བྱེད་རེད། ང་ཚོ་བོད་མི་རྣམས་རྡོག་རྩ་གཅིག་སྒྲིལ་བྱེད། རྡོག་རྩ་གཅིག་སྒྲིལ་འཆམ་པོ་བྱེད། རྒྱ་མི་སོ་པ་སུ་ཡིན་ནའི་དཀྲུག་ཤིང་སླང་ག་སླེབས་ཀྱི་ཡོད་ན་མ་འཁྲུག་ཨའོ་སེ་དཀྲུག་ཤིང་སླང་གི་འདུག་ལམ་སང་མ་འཁྲུག་གཙོ་བོ་དེ་ཡ་མེད་དང་གོང་ས་མཆོག་གི་བཀའ་སློབ་ཉན་གྱི་ཡོད། གོང་ས་མཆོག་གི་བཀའ་སློབ་ནང་ག་རེ་གསུང་གི་འདུག་ཁོང་གིས་ད་ང་ཚོ་བོད་པ་གཅིག་པུ་མ་རེད་ད། མི་རིགས་གང་ཟག་ཆེད་དུ་ཁོང་གིས་བཀའ་སློབ་གསུང་གི་འདུག་ནང་པ་སངས་རྒྱས་ཆོས་ངོས་ནས་ག་རེ་གསུང་གི་འདུག་སོ་སོ་ལ་བདེ་བ་འདོད་པ་གཞིར་བཟུང་མི་གཞན་པ་དེ་ལ་བདེ་བ་དགོས་ཡོད་རེད་ལབ་ནོ་མ་རེད། འོན་ཏེ་ཧ་གོ་བ་བྱེད་ར། ད་བེ་སིག་ཅིག་ཡོད་ར། ནང་པ་བེ་སིག་ཅིག་ཡོད་ར། ནང་ཆོས་བེ་སིག་དེ་ཧ་གོ་བ་བྱེད་ར། མི་ལ་ཁ་མ་བཏང་མ་དཀྲུག་གཙོ་བོ་དེ་ངས་ལབ་སོང་ཨ། རྒྱ་མི་ལ་ནོག་ཨའུཊ་བྷ་ལོ་སྤྲད་དགོས་དྲན་གྱི་འདུག་དྲན་ན་རྒྱ་མི་མ་རེད་ད། རྒྱ་མི་དམར་པོའི་གཞུང་། གཞུང་མ་རབས་ཚ་བོ། གཞུང་བདུད་གཞུང་དེ་ལ་ཡ་ཁྱོད་རང་ཚོ་གི་ནོག་ཨའུཊ་བྷ་ལོ་ཅིག་སྤྲད་དགོས་འདུག་དྲན་གྱི་འདུག་དྲན་ན། ང་ཚོ་བོད་མི་རྣམས་འཆམ་མཐུན་བྱེད། ད་ནས་བཟུང་ཡ་འཆམ་མཐུན་བྱེད། རྡོག་རྩ་གཅིག་སྒྲིལ་བྱེད། ཁ་ཡོད་ལག་ཡོད་གྱིས་ཧའོ་ཟེར། ག་རེ་བྱས་ལབ་ཡོད་ལབ་ན་ད་ལྟ་ཧུང་ཀར་རིན་པོ་ཆེ་མཆོག་འགྲོ་ཁོང་གིས་དེ་འདྲས་མཛད་པ་བསྐྱངས་ཡོད་རེད་བ། འདི་ཚོ་ཆུད་ཟོས་སུ་མ་འགྲོའི་ཆེད་དུ་ཧ་གོ་ཟེར། ང་ཚོ་བོད་ནང་ལ་དེ་འདྲས་དཀའ་ལས་བརྒྱབ་བསྡད་ཡོད་རེད་ད། བོད་མི་མང་པོ་ཅིག་དཀའ་ལས་བརྒྱབ་བསྡད་ཡོད་རེད་ད། ང་རང་ཚོ་ལ་རེ་བ་དང་ཡིད་ཆེས་བྱེད་བསྡད་ཡོད་རེད་ད། ང་ཚོ་འདི་ལ་ཡ་ཏོག་ཙམ་དོན་དག་དཔེ་ཆ་ཏོག་ཙམ་ཡག་པོ་ཆགས་རོགས། མིག་ཚ་ཕྲག་དོག་ཟ་ཕར་རྐང་པ་འཐེན་ཚུར་འཐེན། ཨ་ནི་ རྒྱག་རེས་རྒྱག་བོད་པ་ནང་ལོགས་ལ་ངོ་ཚ་ཡ་གི་གནས་ཚུལ་མང་པོ་མཐོང་གི་འདུག་ཨ། འདི་འདྲ་བྱེད་བསྡད་ན། ཨ་ནི་རྒྱ་མི་ཕར་ཊི་རེད་ད་ཕར་ཊི། ང་སུ་གང་ཅིག་མ་རེད་ད། ཁྱོད་རང་ཚོ་ལ་ལབ་ཙེ་གི་དྲང་པོ་ཤོད་རོགས། ཁྱོད་རང་ཚོ་མི་ཅིག་ཡིན་ན་མགོ་ཚོས་པ་བྱེད་རོགས། སོ་སོ་ལུང་པ་ལ་ཤ་ཚ་ཡོད་ན་མགོ་ཚོས་པ་བྱེད་རོགས། དེ་མིན་ང་ག་རེ་སྐུ་ཅིག་ཁྱད་པར་འོ་ར་མི་འདུག་དྲང་པོ་ཤོད་རོགས། འོན་ཏེ་སེམས་ནང་བཞག་རོགས་བྱེད་ལབ་ཡིན་ད། ང་རང་གི་བརྙན་ཐུང་འདི་ལྟ་ངས་སྐད་ཆ་དང་མ་འགྲིག་ན་དགོངས་པ་མ་ཚོམ་རོགས། ཡིན་ནའི་ང་རང་གི་དམིགས་ཡུལ་དང་འདུ་ཤེས་དེ་ག་རེ་ཡོད་ལབ་ན། ང་ཚོ་བོད་མི་རྣམས་ཚང་མ་འཆམ་མཐུན་དང་ཨ་ནི་ཡ་རབས་བཟང་སྤྱོད་ཅིག་དང་ཚང་མ་མུ་མཐུད་ནས་ཡོད། ཨ་འདྲ་འཁྱེར་རོགས་བྱེད་རོགས། གཙོ་བོ་དེ་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་རོགས། རྡོག་རྩ་གཅིག་སྒྲིལ་བྱེད་རོགས། ག་རེ་ཡིན་ནའི་མེད་རོགས། ད་རླུང་དང་ཚང་མ་ཟ་གི་རེད། སྐབས་རེ་སྐབས་རེ་ཟ་གི་རེད། ཡིན་པ་ཡིན་ནའི་རྡོག་རྩ་གཅིག་སྒྲིལ་དེ་དངོས་གནས་ཁོ་ར་ད་རྒྱ་མི་ལ་ནོག་ཨའུཊ་བྷལོ། ནོག་ཨའུཊ་བྷལོ་ལབ་ན་གཅིག་གཞུས་ས་ནས་མར་རི་བྱེད་ཀྱི་འདུག་རི་བྱེད་ཀྱི་འདུག་རྩ་མེད་བཏང་གི་འདུག་འོན་ཏེ་ནོག་ཨའུཊ་བྷལོ་གཅིག་དགོས་ཡོད་ན་རྒྱ་ནག་ལ་ཡ། ང་ཚོ་བོད་མི་རྣམས་ཚང་མ་ཆིག་སྒྲིལ་བྱེད། ཧ་གོ་སོང་། གོང་ས་མཆོག་ཁྱོད་རང་ཚོ་གི་རྩ་བའི་བླ་མ་བརྩི་གི་ཡོད་ན། ང་ཚོ་བོད་མི་རྣམས་ཆིག་སྒྲིལ་བྱེད། ཧ་གོ་སོང་། ད་ག་རང་ཡིན། ཨ་ནི་དངོས་གནས་ཁོ་རང་ང་ཚོ་དཔེ་ཕངས་པོ་རེད་ད། ང་རང་ཚོ་བོད་མི་རྣམས་དཔེ་ཕངས་པོ་རེད། རིན་པོ་ཆེ་ཁོང་ལྟ་བུ་རོ། དངོས་གནས་ཁོ་རང་དཔེ་ཕངས་པོ་རེད་ད། དཀོན་མཆོག་གསུམ་དཔེ་ཕངས་པོ། ཁོང་གི་མཛད་རྣམ་འདི་ཚོ་ཀློག་རོགས། ང་ད་མིག་ཆུ་ང་དྲང་པོ་ཤོད། ང་སེམས་པ་ཡོད་སྐྱོ་སོང་རོ། ཨ་ནི་སེམས་པ་སྐྱོ་དགོས་ཡ་རང་རེད། ག་ཅི་ལབ་ན། ཨེ་འདྲ་འདྲ་པིག་ཅར་ནང་མཐོང་མྱོང་ར། ཨིན་ཇིའི་པིག་ཅར་ཨེ་འདྲ་འདྲ་ནང་མཐོང་མྱོང་། དངོས་གནས་ཁོ་རང་ང་ཚོ་བོད་པ་རྣམས་དང་དངོས་གནས་ཁོ་རང་སུ་པར་སི་ཊར་ཆ་ཚང་བོད་ནང་ལ་བཞུགས་འདུག་ད་དངོས་གནས་རྒྱ་མི་གི་གཞུང་ལ་ཁ་ཡོད་ལག་ཡོད་ཁ་གཏད་བཅག་མཁན་དངོས་གནས་ཁོ་རང་ཡོད་ཁོ་རང་མ་རེད། ང་ཚོ་ང་ད་བཙན་བྱོལ་ནང་མི་མཐོང་ཁོ་རང་མི་འདུག་ད་ག་ས་ཁ་ནས་པག་པག་པག་བཤད་བསྡད་ཡོད་མ་ཤེས་ཡ། མཐོང་གི་ཡོད་ར་མི་འདུག་དྲང་པོ་ཤོད་ར། ཨེ་འདྲ་འགྲོ་ཡ། དཔའ་བོ་ང་ཚོ་གཅིག་མེད་པ་ཆགས་ནས་དཔེ་ཕངས་པོ་རེད་ད། ད་རྒྱ་མི་གཞུང་ལ་ཁ་གཏད་བཅག་དགོས་དྲན་གྱི་འདུག་དྲན་ན་ང་རང་ཚོ་འཆམ་མཐུན་བྱེད། ད་ག་རང་ཡིན་རོ། བོད་སྐད་དེ་ཡག་པོ་ཅིག་བོད་ཡིག་ཡག་པོ་སྦྱང་། སློབ་ཕྲུག་ཚོ་རོ། བོད་ཡིག་ཡག་པོ་སྦྱང་། ཡིན་གཅིག་མིན་གཅིག་ཞེ་པོ་ཅིག་བྱུང་མ་རེད། ང་ཚོ་རང་བཙན་གཙང་མ་ཡིན་ལབ་སྐད་རྒྱག་དགོས་མ་རེད་ད། འདི་རྒྱག་ཚར་རྗེས་ལ་ཁྱོད་རང་བོད་པ་གཙང་མ་ཅིག་བོད་ལ་ཤ་ཞེན་ཡོད་ཁྱབ་ཀྱི་མ་རེད་ད། ངས་ལབ་ཀྱི་ཡོད། བོད་ཀྱི་རིག་གཞུང་དེ་གཅེས་འཛིན་ཡག་པོ་བྱེད། སོ་སོ་ནང་མི་ནང་མི་ནང་མི་ནི་རོ། ཨ་ནི་འདི་སློབ་གསོ་རྒྱག་ད་འདི་ཚོ་གལ་ཆེ་ཤོས་རེད་ད། དེ་མིན་ནོ་ང་ཚོ་ཨེམ་བྷ་སི་འགྲམ་ལ་སྐད་རྒྱབ་ཨ་ནི་ཕྱིན་རང་བཙན་ཐོབ་པའི་སྐོར་ཡོད་མ་རེད། རྒྱ་མིས་ཅང་སྐོར་ཡོད་མ་རེད་བ། ཡིན་ནའི་རྒྱག་དགོས་མ་རེད་ལབ་ཀྱི་མེད་ད། ང་ཚོ་སྐད་འབོད་རྒྱག་ཡ་དེ་རྒྱག་དགོས་འཐབ་རྩོད་བྱེད་དགོས་རེད་རོ། ཨ་ནི་ཁ་ཤས་ཀྱིས་དྲན་གྱི་འདུག་ཡང་འཐབ་རྩོད་རང་བྱེད་བསྡད་ན། འདི་ཡང་བོད་པ་ལ་ཞེ་པོ་ཤ་ཞེན་ཡོད་འགྲོ་འདི་རྣམ་པ་འགྲོ་ཞིག་ད་འདི་རྩ་བ་ཉིད་ནས་མ་རེད་ད། ངེད་ཀྱི་ཌིག་ཤ་ན་རི་ལ་ག་རེ་ལབ་ན། བོད་སྐད་སོ་སོ་གིས་གཙང་མ་རྒྱབ་ཐུབ་པའི་བྱེད། ཨ་ནི་ད་ག་ནང་བཞིན་རིག་གཞུང་འདི་སོ་སོ་གི་ནང་ནས་གཅེས་འཛིན་བྱེད་བྱོས་ར། སོ་སོ་ནང་ལོགས་ནས་ང་རང་བོད་པ་ཡིན་པ་སྤོབས་པ་བྱོས་ར། འོན་ཏེ་མེད་ཚ་དེ་དགོས་རེད་ད། འོན་ཏེ་མེད་ཚ་དེ་མེད་ཚ་ན་ཨ་ནི་འབྲེལ་བ་དགོས་རེད་མ། ཁྱོད་རང་ཨེམ་བྷ་སི་འགྲམ་ན་ཨ་ཨ་ལ་སྐད་རྒྱག་ར། མི་ལ་སྟོན་ཡ་ད་འདི་ཚོ་ཚང་མ་ཕྲ་མ་རྫུན་མ་རེད། འོན་ཏེ་ལབ་ཡ་ར། དེ་མིན་ཡ་འགྲིག་བསྡད་རེད་ད། འཐབ་རྩོད་བྱས་ཏེ་ཡག་པོ་རེད། ཨ་ནི་ལུང་པ་ཚང་མ་ཧ་གོ་རེད། ལུང་པ་ཚང་མ་ཧ་གོ་ནས་ཁྱད་པར་དམིགས་བསལ་བཟོ་གི་མི་འདུག་ཨ། ག་ཅི་བཟོ་གི་མ་རེད་ལབ་ན་ཁོ་རང་ཚོ་ཁེ་བཟང་ལ་ལྟ་ནས་ཁེ་བཟང་ལ་ལྟ་ནས་གཞི་ནས་ཡ་ལན་བྱེད་དགོས་རེད། ང་ཚོ་ལ་དགའ་དྲགས། ང་ཚོ་ལ་ཞེ་པོ་ཅིག་བྱེད་ཀྱི་ཡོད་མདོག་མདོག་གི་རྣམ་པ་འདྲ་ཞིག་སྟོན་བྱས་སོ་སོ་ལུང་པ་གི་ཁེ་བཟང་རག་ཡ་ཆེད་དུ་བྱེད་དགོས་རེད། ཚང་མ་བྱེད་དགོས་རེད་ད། རྒྱ་ནག་གཞུང་ལ་ཚང་མས་སྐྲག་སྡོད་རེད། མགོ་ཚོས་ར་ཚང་མ་ལྐུགས་པ་མ་རེད་བ། འོ་འདི་གི་ཨ་ནི་སོ་སོ་ག་རེ་བྱས་ན་ལྷག་བསམ་རྣམ་དག་བྱེད་དགོས་རེད་ད། དེ་མིན་ཡང་མི་ལ་སྟོན་ད་མི་འགྲམ་ལ་ང་ཞེ་པོ་ཤ་ཚ་ཡོད་ལབ་ན་ཆོག་གི་ཡོད་མ་རེད། ཁྱད་པར་ཡོད་མ་རེད། འོ་འདི་ཧ་གོ་བྱེད་རོགས། བརྙན་ཐུང་ད་ག་ཙམ་ཡོད། བོད་རྒྱལ་ལོ་རོགས། བོད་རང་བཙན་ཐོབ་ཀྱི་རེད། ང་རང་ཚོ་ཨ་ནི་དངོས་གནས་ཁོ་ར་དཔེ་ཕངས་པོ་རེད་ད། དཔེ་ཕངས་པོ་རེད་ད། རིན་པོ་ཆེ་མེད་པ་བཟོས་རེད་ད། རྒྱ་མི་གིས་བཟོས་རེད་རོ། དཔེ་ཕངས་པོ་རེད་ད། ཨ་ནི་སོ་སོ་བསམ་ཤེས་དགོངས་བྱེད་རོ། ཐུགས་ལ་བཞག་རོགས་བྱེད་རོ། ཨ་ནི་མ་ཎི་གཅིག་པོ་བསགས་ནས་འབྲེལ་བ་ཡོད་མ་རེད་རོ། སོ་སོ་ཁ་ཡོད་ལག་ཡོད་ལག་ལེན་བསྟར་རེས་དེ་གལ་ཆེ་གི་རེད། བོད་རྒྱལ་ལོ།